བླ་མ་དཀོན་མཆོག་ལ་གསོལ་བ་ཡག་པོ་བཏབ་དང་། ཨ་ནི་ཁྱེད་རང་ཚེ་ཕྱི་མ་ལ་ཡིན་ནའི་ད་ལྟ་ཡིན་ནའི་རེད། སྡུག་པོ་རྩ་ནས་རེད་ཀྱི་མ་རེད། ཡག་པོ་རེད། ཡིན་ཐིང་ག་གི་སྨོན་ལམ་རྒྱབ་ཆོག་ཨོ་རྣམ་པ་ལྷན་རྒྱས་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ནི་ང་ལེ་ཚན་འདི་སྙན་སྒྲོན་ཞུ་མཁན་སློབ་སྟོན་པ་བརྩོན་འགྲུས་རྡོ་རྗེ་ཡིན། ཁྱེད་རྣམ་པ་ཚོ་སླར་ཡང་འདིར་ཕེབས་པ་ལ་དགའ་བསུ་དང་འཚམས་འདྲི་གྲངས་མེད་ཞུ། ཨོ་ལགས་སོ། དེ་རིང་ངས་ཁྱེད་རྣམ་པ་ཚོ་ལ་ད་དཀོན་མཆོག་གསུམ་གྱི་སྐོར་ལ་ནི་མདོར་བསྡུས་ཅིག་མར་ནི་ཞུ་དགོས་དྲན་སོང་། འདི་མ་བཤད་པའི་གོང་དེ་ལ་ངས་ཁྱེད་རྣམ་པ་ཚོ་ལ་གསལ་བཤད་ཕྲན་བུ་རེ་ཞུ་དགོས་བསམ་སོང་། ད་ལྟ་ངས་དཀོན་མཆོག་གསུམ་གྱི་སྐོར་ལ་ངོ་སྤྲོད་དེ་མདོར་བསྡུས་ཅིག་མར་ཁྱེད་རྣམ་པ་ཚོ་ཞུ་བ་དེ། གཙོ་བོ་ལས་དང་པོ་བ་ཚོ་དང་། དེ་ག་ནང་བཞིན་གྱི་ང་རང་ཚོ་གི་ད་ཅིག་ཡང་གཞུང་ཆེན་པོ་ནང་ནས་བཤད་པ་ནང་བཞིན་གྱི་ཟབ་པ་དང་རྒྱ་ཆེན་པོའི་སྒོ་ནས་མ་ཡིན་པ་བྱས། གོ་བདེ་བོ། སྟབས་བདེ་བོ། ཨ་ནི་ད་ཅིག་ཨ་ནི་འདི་འདྲའི་གི་ད་ལས་དང་པོ་བ་ཚོ་ལ་འདི་འདྲའི་གི་དམིགས་ནས་ནི་མར་ཅིག་གོ་བདེ་བའི་སྒོ་ནས་ཞུ་ཡ་གི་འབད་བརྩོན་བྱས་ཡིན། འོ་ལགས་སོ། ད་དེ་འདྲ་བའི་གི་ད་དཀོན་མཆོག་གསུམ་དེ་ཡང་ངས་ཨ་ནི་ས་བཅད་རྣམ་པ་གསུམ་གྱི་སྒོ་ནས་མར་ཞུ་དགོས་དྲན་སོང་། དང་པོ་དེ་དཀོན་མཆོག་གསུམ་ཟེར་གྱི་ནི་ག་འདྲའི་འདྲ་བོ་ཅིག་ལབ་ཀྱི་ཡོད་ཟེར་ངོས་འཛིན་ཚུལ་དང་། གཉིས་པ་དེ་ལ་དེ་འདྲ་བོ་གི་དཀོན་མཆོག་གསུམ་པོ་དེ་ག་འདྲའི་འདྲ་བོ་ལ་ལབ་ཀྱི་ཡོད་ཟེར། ད་དོན་དག་ཟེར་བ་ར་གོ་དོན་མདོར་བསྡུས་རེད་དང་། དེ་ག་ནང་བཞིན་གྱི་ད་གསུམ་པ་དེ་ལ་ང་རང་ཚོ་གི་ནང་པ་ཡིན་ནས་བཟུང་ནས་ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་རེད། དེ་ཡིན་ནི་དཀོན་མཆོག་གསུམ་ཟེར་གྱི་འདི་ད་ཅིག་ག་འདྲའི་འདྲ་བོ་ཅིག་ལ་འདུ་ཤེས་བཞག་ནས་སྐྱབས་སུ་འགྲོ་གི་ཡོད། ཡང་ག་རེ་བྱས་ནས་སྐྱབས་སུ་འགྲོ་གི་ཡོད། འོ་དེ་འདྲ་བོ་གི་ད་ས་བཅད་རྣམ་པ་གསུམ་གྱི་སྒོ་ནས་ཁྱེད་རྣམ་པ་ཚོ་ལ་ཞུ་ཡ་ཡིན། འོ་ལགས་སོ། ནི་ད་དང་པོ་དེར་དཀོན་མཆོག་གསུམ་ཟེར་ནས་ག་རེ་ལབ་པ་ཡིན་ན། ང་རང་ཚོ་གི་ནམ་རྒྱུན་ད་སངས་རྒྱས་ཆོས་དང་དགེ་འདུན་གསུམ་གསུང་བ་ནང་བཞིན་གྱི་ནི་ག་ས། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དེ་གསུམ་པོ་དེ་ལ་ནི་དཀོན་མཆོག་གསུམ་ཟེར་དགོས་རེད། ད་ང་རང་ཚོ་གི་ནང་པ་ཡིན་ནས་བཟུང་ནས་དེ་འདྲ་བའི་དཀོན་མཆོག་གསུམ་དེ་ཤེས་དགོས་དང་ཧ་གོ་དེ་ནི་ཧ་ཅང་གི་གལ་ཆེན་པོ་ཆགས་དགོས་རེད། ད་གཉིས་པ་རེད། ད་གཉིས་པ་དེ་ལ་ད་དཀོན་མཆོག་གསུམ་གྱི་ད་དོན་དག་མདོར་བསྡུས་རེ་ཅིག་མར་ཞུས་པ་ཡིན་ན། དང་པོ་སངས་རྒྱས་དཀོན་མཆོག་རེད། ད་སངས་རྒྱས་དཀོན་མཆོག་ཟེར་བ་དེ་ག་འདྲའི་རབ་ཅིག་ལ་ལབ་ཀྱི་ཡོད་རེད་ལབ་པ་ཡིན་ན། ང་རང་ཚོ་གི་མ་རིག་པ་གཉིད་ལས་སངས་ཤིང་། ཐམས་ཅད་མཁྱེན་པའི་གི་ཡེ་ཤེས་བརྙེས་པ། པདྨ་ནི་ཡར་ཁ་བྱེ་བ་ནང་བཞིན་གྱི་ག་རེ་རྫོགས་འགྲོ་བ། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ཡར་རྫོགས་འགྲོ་བ་དེ་ལ་སངས་རྒྱས་དཀོན་མཆོག་ཟེར་གྱི་རེད། དཔེ་བཞག་པ་ཡིན་ན། ང་རང་ཚོ་གི་ལས་དང་པོའི་དབང་དུ་བསམ་བློ་བཏང་ན་ཡིན་ན། ང་རང་ཚོ་གི་ད་སངས་རྒྱས་ཤཱཀྱ་ཐུབ་པ་སངས་རྒྱས་ས་གི་གནས་གནས་མཆོག་རྡོ་རྗེ་གདན་གྱི་ད་མཆོད་རྟེན་གྱི་ནང་ལ་ང་རང་ཚོ་གི་སྟོན་པ་གི་སྐུ་ཅིག་འདུག་བ། འོ་སྟོན་པ་ད་སྟོན་པ་ང་འདྲ་ཟེར་གྱི་འདུག་བ། འདི་ནང་བཞིན་གྱི་ང་རང་སངས་རྒྱས་དཀོན་མཆོག་ཟེར་གྱི་ནི་འདི་འདྲ་བོ་ཅིག་ཡོད་རེད་ཟེར་ནས་ང་རང་ཚོ་གི་ལས་དང་པོ་བ་ཚོས་འདི་འདྲ་བོ་ཅིག་ལ་ངོས་འཛིན་བྱས་ནས་འགྲིག་གི་རེད། ཡང་ན་ང་རང་ཚོ་གི་ད་ཅིག་ང་རང་ཚོ་གི་ནང་པ་ཡིན་ནས་བཟུང་སྟེ་ང་རང་ཚོ་གི་ཅིག་ང་རང་ཚོ་གི་ནང་ང་རེད། མཆོད་བཤམས་དེ་བ་ལ་ང་རང་ཚོ་གི་སྟོན་པ་གི་ད་ཞལ་ཐང་རེད། སྟོན་པ་གི་སྐུ་འདྲ་རེད་ཟེར་ནས་ད་ཧ་ལམ་མེད་པ་ཅིག་ཡོད་མ་རེད་བ། འོ་དེ་འདྲ་འདྲ་བོ་གི་ད་སྟོན་པ་གི་སྐུ་དང་ད་སྟོན་པ་གི་ཞལ་ཐང་ལ་སོགས་པ་དེ་ལ་ང་རང་ཚོ་སངས་རྒྱས་དཀོན་མཆོག་ཟེར་ནས་ངོས་འཛིན་བྱས་ནས་འགྲིག་གི་རེད། ལས་དང་པོ་ཚོ་ལ། འོ་དེ་རེད། ད་གཉིས་པ་ཆོས་དཀོན་མཆོག་རེད། ད་ཆོས་དཀོན་མཆོག་ཟེར་བ་དེ་ག་འདྲའི་འདྲ་བོ་ཅིག་ལ་ལབ་དགོས་རེད་ཟེར་ན། དེ་འདྲ་བོ་གི་ད་མཐར་ཐུག་གི་སངས་རྒྱས་དཀོན་མཆོག་ཐོབ་བྱེད་ཀྱི་ལམ་མམ་ཐབས་དེ་ལ་ང་རང་ཚོ་གི་ཆོས་དཀོན་མཆོག་ཟེར་གྱི་ཡོད། དེ་ཡང་ང་རང་ཚོ་གི་དཔེ་བཞག་ན་ག་འདྲའི་འདྲ་བོ་ཟེར་ན། ང་རང་ཚོ་གི་ད་ཅིག་སངས་རྒྱས་ཀྱི་གསུང་བྱ་ཆོས་ཀྱི་གསུང་ལ་ཡན་ལག་12། ལུང་གི་ཆོས། ནི་ང་རང་ཚོ་རྟོགས་པའི་ཆོས། དེ་ག་ནང་བཞིན་ང་རང་ཚོ་གི་ཡོངས་གྲགས་ལ་བཀའ་འགྱུར། ད་སངས་རྒྱས་ཀྱི་གསུང་བྱ་ཆོས་ཀྱི་བཀའ་འགྱུར། དེའི་དགོངས་འགྲེལ། རྗེ་བཙུན་མཁས་པ་རྣམས་ཀྱིས་མཛད་བྱ་ཆོས་ཀྱི་བསྟན་འགྱུར། འོ་ད་བཀའ་འགྱུར་བསྟན་འགྱུར་ལ་སོགས་པ་དེ་ལ་ང་རང་ཚོ་གི་ཆོས་དཀོན་མཆོག་ངོས་འཛིན་བྱས་ནས་འགྲིག་གི་རེད། ལས་དང་པོ་བ་ཚོ་ང་རང་ཚོ་ཡིན་ན་ཆོས་དཀོན་མཆོག་ཟེར་འདི་འདྲའི་འདྲ་བོ་ཅིག་ལ་བསམ་བློ་བཏང་ནས་ཆོས་དཀོན་མཆོག་ཟེར་ནས་ངོས་འཛིན་བྱས་ན་ཧ་ལམ་ད་འགྲིག་འགྲོ་གི་རེད། དེ་རེད་ད། ད་གསུམ་པ་རེད། གསུམ་པ་དགེ་འདུན་དཀོན་མཆོག་རེད། དགེ་འདུན་དཀོན་མཆོག་ཟེར་བ་དེ་ག་འདྲའི་འདྲ་བོ་ཅིག་ལ་ལབ་དགོས་ཡོད་ཟེར་ན། དེ་འདྲ་བའི་གི་ད་ཐོབ་བྱ་སངས་རྒྱས་དཀོན་མཆོག་དེ། སངས་རྒྱས་དཀོན་མཆོག་ཐོབ་པར་བྱེད་པའི་གི་ང་རང་ཚོ་གི་གྲོགས་པའམ་ཡར་འདྲེན་པར་བྱེད་མཁན་གྱི་ད་གྲོགས་ཡག་ཤོས། གྲོགས་བཟང་ཤོས། གྲོགས་མཆོག་ཏུ་གྱུར་པ་དེ་ཆགས་དགོས་རེད། དེ་ལ་ནི་འཕགས་པའི་དགེ་འདུན་དཀོན་མཆོག་ཟེར་བ་རེད། དེ་ཡང་ང་རང་ཚོ་དཔེ་བཞག་ན་ག་འདྲའི་འདྲ་བོ་ཅིག་ལ་བཞག་གི་རེད་ཟེར་ན། ང་རང་ཚོ་གི་ད་ཅིག་ང་རང་ཚོ་ནམ་རྒྱུན་འཕགས་པའི་གང་ཟག་བརྒྱད་ལབ་པ་དང་། དེ་ག་ནང་བཞིན་གྱི་བྱང་ཆུབ་སེམས་དཔའ་ས་དང་པོ་ནས་ཡར་ཞུགས་བསྡད་པའི་གི་ད་ང་ཚོ་ཡར་ཨ་ནི་ས་བཅུ་པ་རྒྱུན་མཐའ་མེད་དུ་གནས་པའི་གི་བྱང་ཆུབ་སེམས་དཔའ་ལ་སོགས་པ་དང་། དེ་ག་ནང་བཞིན་གྱི་ང་རང་ཚོ་ད་དེ་ཚོ་ལ་ང་རང་བསམ་བློ་བཏང་བ་ཡིན་ན་དཀའ་ལས་ཁག་པོ་འདྲ་ཅིག་ཡོད་པ་ཡིན་ན། དེང་སང་ང་རང་ཚོ་གི་ད་བོད་བརྒྱུད་ནང་བསྟན་གྱི་བླ་ཆེན་དེ་ཚོ། དཔེ་བཞག་ན་སྐྱབས་མགོན་རིན་པོ་ཆེ། དཔེ་བཞག་ན་གྲུབ་དབང་རིན་པོ་ཆེ། དཔེ་བཞག་ན་ས་སྐྱ་གོང་མ་རིན་པོ་ཆེ། དེ་དང་དེ་ནང་བཞིན་གྱི་ང་རང་ཚོ་གི་ད་ཆོས་བརྒྱུད་ཁག་གི་ད་ཅིག་མཁན་པོ་སློབ་དཔོན། དེ་ག་ནང་བཞིན་གྱི་ད་ང་རང་ཚོ་གི་ད་ཆོས་བརྒྱུད་ཁག་གི་མཁན་པོ་སློབ་དཔོན་ཚུལ་ཁྲིམས་ཟེར་བ་ལ་བཀའ་སྡོམ་པ་ཇི་བཞིན་དུ་སྲུང་བསྡད་མཁན་གྱི་འདི་ཚོ་ལ་ང་རང་ཚོ་དགེ་འདུན་དཀོན་མཆོག་གི་འདུ་ཤེས་བཞག་བསྡད་ན་ཡང་ད་འགྲིག་བསྡད་པ། དགེ་འདུན་དཀོན་མཆོག་གི་ངོས་འཛིན་ད་མཚན་གཞི་འདྲ་བོ་བཞག་ནས་ང་རང་ཚོ་ངོས་འཛིན་བྱས་ན་ཡང་ཧ་ལམ་འགྲིག་བསྡད་པ་རེད། དེ་རེད། ད་ བཅད་གསུམ་པ་རེད། ས་བཅད་གསུམ་པ་ལ་ཁྱེད་རྣམ་པ་ཚོ་ལ་ད་དེ་རེད། དཀོན་མཆོག་གསུམ་ལ་ང་རང་ཚོ་གི་དང་པ་ཡིན་ནས་བཟུང་སྟེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་ནི་ག་འདྲས་ཀྱི་སྒོ་ནས་ད་སྐྱབས་སུ་འགྲོ་དགོས་རེད་ཅེས་པ་ཅིག་ལབ་པ་ཡིན་ན། དང་པོ་ང་རང་ཚོ་གི་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་དགོས་རེད། ད་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་འོང་དུས་སངས་རྒྱས་དཀོན་མཆོག་དེ་ང་རང་ཚོ་གི་ད་ཅིག་སྟོན་པ་ཡིན་པའི་གི་ཆ་ནས། དེ་ག་ནང་བཞིན་གྱི་སངས་རྒྱས་དཀོན་མཆོག་ཟེར་ཡ་དེ་ང་རང་ཚོ་དོན་གཉེར་མཐར་ཐུག་པའི་གི་ད། དོན་གཉེར་མཐར་ཐུག་པའི་གི་ཡེ་ཤེས་ཡིན་པའི་གི་ཆ་ནས། དེ་འདྲས་ཡིན་པའི་གི་ཆ་ནས་ང་རང་ཚོ་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་གི་ཡོད། མཐར་ཐུག་གི་ཐོབ་བྱ་འབྲས་བུ་ཡིན་པ། དེ་ག་ནང་བཞིན་གྱི་ང་རང་ཚོ་སྟོན་པ་ཡིན་པའི་གི་ཆ་ནས། དེ་ག་ནང་བཞིན་གྱི་ང་རང་ཚོ་དོན་གཉེར་མཐར་ཐུག་པའི་གི་ཡེ་ཤེས་ཡིན་པའི་གི་ཆ་ནས་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་གི་ཡོད་ཟེར། དེ་ནང་བཞིན་གྱི་ང་རང་ཚོ་ག་ཟེར་བ་ན་དོན་གཉེར་ལྡན་པའི་སངས་རྒྱས་གཉིས་ཟེར་ནམ་རྒྱུན་བཤད་བསྡད་ཡོད་པ། འོ་དེ་རེད། ད་ང་ཚོ་ཆོས་དཀོན་མཆོག་ལ་ག་ཅིག་སྐྱབས་སུ་འགྲོ་གི་ཡོད་ཟེར་ན། ཆོས་དཀོན་མཆོག་དེ་འདི་འདྲ་བོ་གི་སངས་རྒྱས་དཀོན་མཆོག་ཐོབ་བྱེད་ཀྱི་ད་ལམ་ཡིན་པའི་གི་ཆ་ནས་ང་ཚོ་ད་ཆོས་དཀོན་མཆོག་དེ་ལ་སྐྱབས་སུ་འགྲོ་གི་ཡོད། དེ་ཡང་ཆོས་དཀོན་མཆོག་དེ་ལམ་ཡིན་པའི་གི་ཆ་ནས་ཟེར་ལབ་འོང་དུས་ང་རང་ཚོ་གི་ཐབས་ཡིན་པའི་གི་ཆ་ནས། དཔེ་བཞག་པ་ཡིན་ན་ང་རང་ཚོ་གི་ས་ཆ་གང་ཡང་རུང་བ་ཅིག་ལ་འགྲོ་བ་ཡིན་ན་འགྲོ་དགོས་དྲན་ན་ལམ་མེད་ན་དེ་ས་ཆ་དེ་ལ་སླེབས་ཐུབ་ཀྱི་མ་རེད་བ། དེ་ནང་བཞིན་གྱི་ང་རང་ཚོ་གི་སངས་རྒྱས་དཀོན་མཆོག་ལ་ཡ། ད་ང་རང་ཚོ་ཐབས་བླ་ན་མེད་དུ་ཡར་འགྲོ་བར་བྱེད་མཁན་གྱི་ད་ལམ་ལྟ་བུ་དེ་ག་རེ་བྱེད་དགོས་ཟེར་ན་ཆོས་དཀོན་མཆོག་དཔེར་ན་ངས་གོང་དུ་ཞུས་པ་ནང་བཞིན་ཡོངས་གྲགས་ལ་ང་རང་ཚོ་གི་བཀའ་འགྱུར་བསྟན་འགྱུར་ཟེར་གྱི་འདུག་དེ་ཐམས་ཅད་དེ་ག་རེ་བྱེད་དགོས་ཟེར་ན་སངས་རྒྱས་དཀོན་མཆོག་ཐོབ་བྱེད་ཀྱི་ད་ཐབས་ལམ་འོ་དེ་ཆགས་དགོས་རེད། འདི་རེད། ད་གསུམ་པ་དགེ་འདུན་དཀོན་མཆོག་རེད། ད་དགེ་འདུན་དཀོན་མཆོག་ཟེར་ཡ་དེ་ག་རེ་རེད་ཟེར་ན། ང་རང་ཚོ་གི་ད་དེ་འདྲ་བོ་གི་ད་སངས་རྒྱས་དཀོན་མཆོག་ཐོབ་པར་བྱེད་པའི་གི་ད་ང་རང་ཚོ་གར་གྲོགས་ཡིན་པའི་གི་ཆ་ནས་དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་གི་རེད། དེ་དཔེ་བཞག་ན་ག་འདྲ་རེད་ཟེར་ན། ང་རང་ཚོ་གི་དེ་ནས་ས་ཐག་རིང་པོ་ཅིག་ལ་འགྲོ་དགོས་དྲན་ན་ལམ་བར་ལ་ང་རང་ཚོ་གི་འགྲོ་རོགས་ཟེར་དགོས་ར། འགྲོ་རོགས་ཡག་པོ་ཅིག་མེད་སོང་ན་སོ་སོ་གི་ས་ཆ་གི་སླེབས་ཟེར་ས་གི་ས་ཆ་དེ་ལ་ཏག་ཏག་ཅིག་ང་རང་ཚོ་གི་སླེབས་ཐུབ་མ་རེད་བ། དཔེ་དེ་ནང་བཞིན་གྱི་ང་རང་ཚོ་གི་ཡ་སངས་རྒྱས་ཀྱི་མཐར་ཐུག་སངས་རྒྱས་ཀྱི་དཀོན་མཆོག་དེ་ཡར་ཐོབ་པར་བྱེད་པ་འདི་ལ་ང་རང་ཚོ་གྲོགས་ཡག་པོ། ང་རང་ཚོ་དེ་ག་ནང་བཞིན་གྱི་ཅིག་མེད་པ་ཡིན་ན་སངས་རྒྱས་དཀོན་མཆོག་ཡར་ཅིག་ཐོབ་ཐུབ་མ་རེད། དེ་ནང་བཞིན་དགེ་འདུན་དཀོན་མཆོག་དེ་གིས་ང་རང་ཚོ་སངས་རྒྱས་དཀོན་མཆོག་ལ་ཐོབ་པར་བྱེད་པའི་ཡ་སངས་རྒྱས་དཀོན་མཆོག་ལ་སངས་རྒྱས་དཀོན་མཆོག་གི་ས་ལ་འདྲེན་པར་བྱེད་ཀྱང་ནི་ང་རང་ཚོ་གྲོགས་མཆོག་ཏུ་གྱུར་པ་གྲོགས་ཡག་ཤོས་གྲོགས་ཡག་ཤོས་ཅིག་ཆགས་དགོས་རེད། དེ་ཡིན་དུས་ང་རང་ཚོ་གི་ད་དགེ་འདུན་དཀོན་མཆོག་དེ་ལ་སྐྱབས་སུ་འགྲོ་གི་ཡོད་ཟེར། འོ་དེ་རེད། ད་དེ་རེད་འོ་གི་ང་རང་ཚོ་གི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དེ་ཡང་ང་རང་ཚོ་གི་ད་ནང་པ་སངས་རྒྱས་པ་གི་ད་ཅིག་རྗེས་འཇུག་ཡིན་ནས་བཟུང་སྟེ་ང་ཚོ་ཧ་ལམ་དཀོན་མཆོག་གསུམ་ལ་སྐྱབས་སུ་མ་འགྲོ་བ་སུ་གཅིག་ཡོད་མ་རེད། ད་བརྒྱ་ཆ་100ནས་100%དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ནས་ང་རང་ཚོ་གི་ཅིག་གི་ད་ནང་པའི་གི་ད་འཇུག་སྒོ་ཟེར་བ་རེད། སྐྱབས་འགྲོ་ར་སྐྱབས་འགྲོ་སྐྱབས་ཡུལ་དཀོན་མཆོག་གསུམ་ར། དཀོན་མཆོག་གསུམ་ཁོ་རང་ལ་ནི་ང་རང་ཚོ་སྐྱབས་སུ་མ་འགྲོ་ན་ནང་པ་ཆགས་ཟེར་ནས་དཀའ་ལས་ཁག་པོ་རེད་བ། དེ་ཡིན་དུས་ང་རང་ཚོ་གི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་རེད། བྱང་ཆུབ་སྙིང་པོ་ཟེར་ན་ད་སངས་རྒྱས་ཀྱི་གོ་འཕང་ཟེར་བ་རེད། སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་དཀོན་མཆོག་གསུམ་ཟེར་གི་ནས་ང་ཚོ་ག་དུས་ཡིན་ན་བློས་བཏང་རུང་གི་མ་རེད། ནི་ག་དུས་ཡིན་ན་ང་རང་ཚོ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་ཀྱི་རེད། དེ་ཡང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་ནི་ག་འདྲས་ཀྱི་ངོས་ནས་སྐྱབས་སུ་འགྲོ་དགོས་ཟེར་ན་ང་ཚོ་ནམ་རྒྱུན་དད་པ་ལ་རྣམ་པ་གསུམ་བཤད་ཀྱི་རེད། དང་བའི་དད་པ། འདོད་པའི་དད་པ། ཡིད་ཆེས་པའི་དད་པ་ནི་རྣམ་པ་འདི་འདྲ་གསུམ་བཤད་ཀྱི་རེད། དེ་གསུམ་བཤད་པ་ནང་གི་གཙོ་བོ་དང་བའི་དད་པ། འདོད་པའི་དད་པའི་སྒོ་ནས་མ་ཡིན་པ་ཡིད་ཆེས་པའི་གི་དད་པའི་སྒོ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། འོ་ལགས་སོ། ནི་དཀོན་མཆོག་གསུམ་གྱི་སྐོར་ལ་ས་བཅད་རྣམ་པ་གསུམ་གྱི་སྒོ་ནས་མདོར་བསྡུས་ཅིག་ནི་ཁྱེད་རྣམ་པ་ཚོ་ལ་ཞུས་ཡིན། གལ་སྲིད་དེ་ལ་མགོ་མ་ཚོས་པ་དང་དེ་དང་འབྲེལ་བའི་གི་སྒོ་ནས་ད་རུང་དེ་དང་འབྲེལ་བའི་གི་སྒོ་ནས་ད་རུང་ང་ཚོ་གི་དྲི་བ་འདྲ་བོ་ཡོད་དོགས་པ་འདྲ་བོ་ཡོད་ན་ཁྱེད་རྣམ་པ་ཚོ་ནི་དེ། ཀོ་མེན་བོག་སི་ལ་ནི་བྲིས་ནས་དྲི་བ་བསྐུར་ན་འགྲིག་གི་རེད། དེ་དང་མཐུན་པའི་གི་ངས་དུས་ཚོད་ཁོམ་པ་ཡིན་ན་ཁྱེད་རྣམ་པ་ཚོ་ལ་ལན་ཕུལ་ཡག་གི་འབད་བརྩོན་ཞུ་དགོས་ལ། འོ་ལགས་སོ། ནི་དཀོན་མཆོག་གསུམ་གྱི་སྐོར་ལ་ད་དེ་ཙམ་ཡིན། དེ་ངས་དཀོན་མཆོག་གསུམ་གྱི་སྐོར་ལ་མདོར་བསྡུས་ཅིག་ཞུས་པ་དེ་གིས་ཁྱེད་རྣམ་པ་ཚོ་གི་ཐུགས་སྨོན་གསལ་བའི་གི་རེ་བ་ཡོད། འོ་ལགས་སོ། ནི་གསན་གཟིགས་གནང་བ་དེ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ལོ་བརྒྱ་ཚེ་རིང་། ནི་ང་ཚོ་བརྙན་འཕྲིན་མཇུག་མ་འདི་ལ་སླར་ཡང་མཇལ་འོང་། འོ་ལགས་སོ། ཨ་ནི་ཐུགས་རྗེ་ཆེ།